9་13་ཚོགས་པ་གི་ཚོགས་གཙོ་གི་སྤྱི་ཟླ་7་པ་གི་ཚེས་པ་6་སྐུ་མདུན་གི་འཁྲུངས་སྐར་ཉིན་ཁ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ཡི་གེ་ཅིག་བཏང་ཡོད་རེད་བ། ཡི་གེ་ནང་ལོགས་ནས་གི་སྐུ་མདུན་དང་བོད་སྡེ་པ་གཞུང་གི་དབུ་ཁྲིད་རྣམ་པ་ཚོ་རྒྱ་གར་ལ་ཕེབས་དགོས་པ་དེ་དབྱིན་ཇི་དང་ཨ་རི་དེ་ཚོས་མགོ་སྐོར་བཏང་ནས་གི་སྐུ་མདུན་རྒྱ་གར་ལ་ཁྲིད་ཡོང་པ་རེད་ཟེར་ནས་གི་ཁོ་རང་གི་དོན་དག་རྡོག་རྡོག་དེ་འདྲ་སྐད་ཆ་བཤད་ནས་གི་ཞི་ཅིན་ཕིང་ལ་ཡི་གེ་བཏང་ཡོད་རེད། ཡིན་པ་ཡིན་ནའང་ཡི་གེ་དེ་གཏོང་དགོས་ཡ་གི་རྒྱབ་ལྗོངས་སུ་རེད་ཟེར་བ་ཡིན་ན། ཡི་གེ་དེའི་ནང་དོན་ཚང་མ་བོ་སྐུ་སྒེར་ཡིག་ཚང་དང་མཉམ་པོ་གི་གྲོས་བསྡུར་བྱས་ནས་གི་གཏན་ལ་ཕབ་རྒྱུ་ཡིན་ཟེར་ནས་གི་ཁོ་རང་དངོས་སུ་སྐད་ཆ་བཤད་འདུག་བཤད་པ་གི་དཔང་རྟགས་འདི་རེད། དད་པ་ཆེ་རང་བྱེད་ཀྱི་མི་འདུག་ཨ། ད་དེ་ཡང་བྱེད་ཆུག་ཆུག་ཡོད་པ་ཡིན་ནའི་དགའ་ལྡན་ཕོ་བྲང་གྲོས་བསྡུར་བྱེད་ཡ་རེད། ཁོས་དགའ་ལྡན་ཕོ་བྲང་དང་མཉམ་པོ་གི་གྲོས་བསྡུར་བྱས་ཡོད་ཟེར་གི་འདུག་ཨ། དད་པ་ཆེ་རང་བྱེད་ཀྱི་མི་འདུག་ཨ། ད་དེ་ཡང་བྱེད་ཆུག་ཆུག་ཡོད་པ་ཡིན་ནའི་དགའ་ལྡན་ཕོ་བྲང་གྲོས་བསྡུར་བྱེད་ཡ་རེད། ཁོ་ཚོ་དེ་བརྡ་ལན་ཞེ་པོ་ཅིག་འགྲོ་གི་རེད། བརྡ་ལན་ཞེ་པོ་ཅིག་དེ་ཡིན་པ་དང་། དེ་རིང་ཆ་རེ་བྱུས་ཡ། སྤྱི་དང་ལེགས་པ་ད་རེ་སྤྲོ་ལ། བཙན་གྱི་ལོ་རྒྱུས་ནང་ལ་བྱུང་མ་མྱོང་ཅིག་ད་དེ་ནི་བྱེད་པ་ལ་ངའི་བདེ་འཇགས་དེ་གལ་ཆེན་པོ་རེད་ད། བྱས་ཙང་བཙན་བྱོལ་ལོ་རྒྱུས་ནང་ནས་གི་དེ་འདྲ་བོ་ཅིག་བྱུང་མྱོང་མེད་པ་ཅིག་ཁོས་བཤད་ནས་གི་གསལ་བསྒྲགས་བཞག་གི་ཡིན། ཞི་ཅིན་ཕིང་ལ་སྤྲེལ་ལད་འཁྲབ་ནས་ཡི་གེ་དེ་སྤྲད་གི་ཡིན་ཟེར་ནས་གི་ཁོ་རང་ཐག་བཅད་འདུག་ཁོ་རང་ལ་བློ་ཁོག་དེ་འདྲ་ཅིག་ཡོད་དགོས་རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན། ཁོའི་རྒྱབ་ལོགས་ནས་གི་དགའ་ལྡན་ཕོ་བྲང་ཡོད། དགའ་ལྡན་ཕོ་བྲང་དང་མཉམ་པོ་གི་གྲོས་བསྡུར་བྱས་ཚར་ཡིན་ཟེར་ནས་གི་ཁོ་རང་དངོས་སུ་སྐད་ཆ་བཤད་གི་འདུག་བ། སྤྱི་དང་བདེན་པ་ད་རེ་སྤྲོ་དེ་ནི་གསར་འགོད་གསལ་བསྒྲགས་གསར་འགོད་གསལ་བསྒྲགས་ཡག་པོ་དེ་ག་ནང་དགོས་ཆེ་སོང་བྱེད་ཡ་རེད། ཁོ་ལ་འདི་དུས་ནི་བོད་པ་གསར་འགོད་ཡིན་དེ་བྱེད་གི་མི་རྒྱ་གར་གསར་འགོད་སྐད་བཏང་བ་རེད། བོད་པ་ཆེ་རང་བྱེད་གི་མི་འདུག་ཨ། ད་དེ་ཡང་བྱེད་ཆུག་ཆུག་ཡོད་པ་ཡིན་ནའི་དགའ་ལྡན་ཕོ་བྲང་གྲོས་བསྡུར་བྱེད་ཡ་རེད། ཁོ་ལ་དེ་བརྡ་ལན་ཞེ་པོ་ཅིག་འགྲོ་གི་རེད། བརྡ་ལན་ཞེ་པོ་ཅིག་དེ་ཡིན་པ་དང་། དེ་ནི་ཆ་རེ་བྱུས་ཡ། བརྡ་ལན་ཞེ་པོ་ཅིག་འགྲོ་གི་རེད་ཟེར་ནས་ཁོ་རང་ཡིད་ཆེས་བྱེད་ཀྱི་འདུག་བ། ཡིན་པ་ཡིན་ནའང་རྒྱ་ནག་གི་བཀའ་བཀོད་ཅིག་ཡ་ཞིག་མ་སོང་། ཡ་མ་བྱས་པ་མ་ཚད་ཁོ་རང་གི་སྐད་ཆ་བཤད་སྟངས་ནོར་ནས་གཞུག་ལ་ཁོ་རང་གི་སྐད་ཆ་བཤད་སྟངས་དེ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དང་མཐུན་གྱི་མི་འདུག་ཟེར་ནས་ཁོ་རང་གི་དགོངས་དག་ཞུས་པ། དེའི་སྐོར་ལ་ང་ཚོ་ཐད་གཏོང་གི་གཅིག་འགྲོ་རེད། ཐད་གཏོང་འགྲོ་ནས་ཀྱི་ང་ཚོས་གྲོས་བསྡུར་ག་རེ་བྱས་ཡོད་རེད་ཟེར་བ་ན། ཁོ་རང་གི་རྒྱབ་ལོགས་ནས་ཀྱི་སྐུ་ངོ་ཁག་ཅིག་ཡོད་པ་བརྒྱ་ཆ་100་གི་རེད་མ་གཞི་ཁོ་རང་ལ་དེ་འདྲ་གི་བློ་ཁོག་ཡོད་མ་རེད་ཟེར་ནས་ཀྱི་སྐད་ཆ་བཤད་པ། བློ་ཁོག་ཡོད་མ་རེད་ཟེར་ནས་ཀྱི་སྐད་ཆ་བཤད་པ། དངོས་གནས་ཁོ་རང་གི་རྒྱབ་ལོགས་ནས་ཀྱི་སྐུ་སྒེར་ཡིག་ཚང་དགའ་ལྡན་ཕོ་བྲང་གི་ལས་བྱེད་ཁག་ཅིག་ཡོད་པ་དེ་བརྒྱ་ཆ་100་གི་རེད། སྐབས་དེ་དུས་ལྷོ་ཁ་བསོད་རྡོར་གི་ངལ་བ་ཚེ་རྒྱམ་ཡོད་རེད་ཟེར་ནས་ཀྱི་དེ་འདྲ་སྐད་ཆ་བཤད་སོང་རེད་བ། ཡིན་པ་ཡིན་ནའང་ཚེ་རྒྱམ་ཡོད་མེད་མི་ཤེས། ཁོ་རང་སྐད་ཆ་བཤད་པ་ཡིན་ན་དགའ་ལྡན་ཕོ་བྲང་དང་མཉམ་པོ་གི་གྲོས་བསྡུར་བྱས་ཡིན་ཟེར་གི་འདུག་བ། ཁོ་རང་གིས་ཞི་ཅིན་ཕིང་ལ་ཡི་གེ་བཏང་པ་དང་དེའི་གཞུག་ལ་ང་ཚོ་ལ་བཀའ་བཀྱོན་བཏང་ནས་ཡི་གེ་བྲིས་པ། དེའི་གཞུག་ལ་ཁོ་རང་གིས་ཁོ་རང་ནོར་འདུག་ཟེར་ནས་ཀྱི་དགོངས་དག་ཞུས་པ་གི་ཡིག་ཆ་ཚང་མ་ངས་རྣམ་པ་ཚོ་ལ་ཕུལ་བ་ད་ག་ནང་བཞིན་དེ་རེད། འོན་ཀྱང་ཕྱི་ལོ་1959་ལོར་དབྱིན་ཇི་དང་ཨ་རི་སོགས་ཀྱིས་བོད་སྡེ་པ་གཞུང་གི་འགོ་ཁྲིད་དག་ལ་མགོ་སྐོར་བཏང་ནས། ཏཱ་ལའི་བླ་མར་ཆབ་སྲིད་ཀྱི་དཀའ་ངལ་མི་ཉུང་བ་ཞིག་འཕྲད་ནས། མཐར་རྒྱ་གར་དུ་བཙན་བྱོལ་རྒྱག་དགོས་པ་བྱུང་ཡོད་ཀྱང་། སྐབས་དེ་དུས་རྒྱ་ནག་གཞུང་ནས་ཏཱ་ལའི་བླ་མ་གལ་ཆེར་བརྩིས་ནས། ཕྱི་ལོ་1964་ལོ་བར་དུ་རྒྱ་ནག་གཞུང་ནས་སྤྲོད་པའི་གོ་གནས་དེ་འགྱུར་བ་གང་ཡང་བཏང་མེད་པ་རེད། གོང་གི་བརྙན་དེ་ནི་ཁོ་རང་གིས་ཞི་ཅིན་ཕིང་ལ་བསྐུར་བ་གི་ཡི་གེ་གི་ནང་ལོགས་གི་ཟུར་གཅིག་རེད། དེ་ནས་ད་དེ་རིང་དོན་དག་གལ་ཆེན་གཉིས་པ་ཅིག་ག་རེ་ཡོད་ཟེར་བ་ཡིན་ན། ཉེ་ཆར་ཁོ་རང་གི་9་13་ནང་ལོགས་ནས་གི་ལས་ཀ་ལས་མཁན་གི་ལས་མི་ཅིག་མར་ཕུད་ནས་ཕུད་ཡོད་སྐབས་དེ་ལ་ཡིན་པ་ཡིན་ནའང་། འཁྲིག་པ་ཤོར་ནས་གི་ཉེས་རྡུང་བཏང་པ་གི་དེ་འདྲ་གི་བརྙན་ཅིག་ཕྱི་ལོགས་ལ་ཤུགས་ཆེན་པོ་ཞིག་ཅིག་ཁྱབ་ཡོད་རེད་བ། བརྙན་དེ་ལེན་མཁན་མོ་རང་ཡིན་པ་ཡིན་ན། མོ་རང་ཉོ་རྗེས་དེ་བ་ལ་མོ་རང་གི་ལག་ཁྱེར་དེ་9་13་ནང་ལོགས་ལ་ལེན་ག་འགྲོ་འདུག་བ། ཡིན་པ་ཡིན་ནའང་རྩ་བ་ཉིད་ནས་སྤྲད་ག་ཉན་གི་མི་འདུག་ཟེར་གི་འདུག་མོ་རང་འདྲ་བོ་ཡིན་པ་ཡིན་ན་དཔེ་དེ། ཝོར་ནིང་ཉེན་བརྡ་བཀའ་བཀོད་ཅིག་མེད་པའི་སྒང་ནས་གི་ ལམ་སང་ལས་ཀ་ནས་གི་ཕུད་འདུག་ལབ་གི་འདུག་སྤྱིར་བཏང་ད་ལས་ཀ་ནས་གི་ཕུད་པ་ཡིན་ན་བོ་སི། ཚོགས་གཙོ་ཁོ་རང་གི་དབང་ཆ་རེད་བ། ཡིན་པ་ཡིན་ནའང་ཟླ་བ་གཅིག་གི་རྗེས་ནས་གི་ཕུད་གི་ཡིན། ཟླ་བ་གཉིས་གི་རྗེས་ནས་གི་ཕུད་གི་ཡིན་ཟེར་ནས་གི་སྤྱིར་བཏང་གི་དེ་འདྲ་གི་ཉེན་བརྡ་སྤྲོད་སྲོལ་དེ་འདྲ་རྒྱ་གར་ནས་གི་ཡོད་རེད་ཟེར་གི་འདུག་ང་འདྲ་བོ་ཡིན་པ་ཡིན་ན་དྲང་པོ་ལབ་དགོས་རེད་བ། རྒྱ་གར་གི་ཁྲིམས་གི་འགྲོ་སྟངས་དེ་ཧ་གོ་གི་མེད། ཡིན་པ་ཡིན་ནའང་ཡུ་རོབ་དུ་བ་ལ་ཡིན་པ་ཡིན་ན། ང་བསྡད་ས་འདི་བ་ལ་ཡིན་པ་ཡིན་ན། ཟླ་བ་གཉིས། མ་མཐའ་ཡང་ཡིན་གཅིག་མིན་ལབ་དགོས་རེད། ལས་ཀ་ལས་མཁན་གཅིག་ཡིན་པ་ཡིན་ན། ང་ལས་ཀ་གཞན་པ་གསར་པ་ཅིག་རག་སོང་ང་འགྲོ་གི་ཡིན་ཟེར་པ་ཡིན་ན། སོ་སོའི་བོ་སི་ལ་ཟླ་བ་གཉིས་སྔོན་ལ་ལབ་དགོས་རེད། ད་ག་ནང་བཞིན་དུ་བོ་སི་གི་ལས་ཀ་ལས་མཁན་དེ་མར་ཕུད་པ་ཡིན་ན། གཅིག་པ་གཅིག་རྐྱང་དེ་རེད། ཟླ་བ་གཉིས་གི་སྔོན་ན་ལབ་དགོས་རེད། གལ་སྲིད་ཟླ་བ་གཉིས་སྔོན་ན་མ་ལབ་ནས་གི་མར་ཕུད་པ་ཡིན་ན། ཟླ་བ་གཉིས་གི་ཁ་ཤས་གི་པེ་ཤ་སྤྲད་དགོས་རེད། ཟླ་ཕོགས་དེ་སྤྲད་དགོས་རེད། ད་རྒྱ་གར་ནང་ལོགས་ནས་གི་ཡིན་པ་ཡིན་ན། ཡུ་རོབ་ནང་བཞིན་དུ་དེ་འདྲ་གི་ད་དམ་པོ་ཡོད་ས་མ་རེད། ཡིན་པ་ཡིན་ནའང་མོ་རང་གི་སྐད་ཆ་བཤད་པ་ཡིན་ན། བདུན་ཕྲག་གཉིས་དང་ཟླ་བ་གཅིག་ཟླ་བ་གཉིས་སྔོན་ན་ཡིན་གཅིག་མིན་གཉིས་གི་ཁྱེད་རང་མར་ཕུད་གི་ཡིན་ཟེར་པ་ཡིན་ན། ཕུད་གི་ཡིན་ཟེར་ནས་གི་ལས་ཀ་ལས་མཁན་དེ་ལ་ལབ་དགོས་རེད་ཟེར་གི་འདུག་བ། ཡིན་པ་ཡིན་ནའང་དགུ་གཅིག་གསུམ་ཚོགས་པ་གི་ཚོགས་གཙོ་གི་མོ་ཁ་ཐུག་ཕུད་ནས་གི་དེ་ནས་ལབ་མི་འདུག་བ། དེ་འདྲ་ཡིན་པ་སོང་ཙང་མོ་རང་འདྲ་བོ་ཡིན་པ་ཡིན་ན་ཁྱེད་རང་གི་ང་ལ་ཕུད་གི་ཡིན་ཟེར་ནས་གི་བདུན་ཕྲག་ཁ་ཤས་སྔོན་ན་ལབ་མ་སོང་། ཟླ་བ་གཅིག་གི་སྔོན་ན་ལབ་མ་སོང་། དེ་འདྲ་ཡིན་པ་སོང་ཙང་མོ་རང་ལ་བདུན་ཕྲག་གཉིས་ལ་ད་ལྟ་ཡང་ལས་ཀ་ལས་ཡག་གི་ཐོབ་ཐང་འདུག་ཟེར་ནས་གི་དེ་ནས་མོ་རང་རྩིས་རྒྱབ་ནས་གི་ལས་ཀ་ལས་འདུག་ལས་ཀ་ལས་ལས་གཞུག་ལ་ད་ལྟ་ཡང་བདུན་ཕྲག་གཉིས་གི་གླ་ཆ་རག་མི་འདུག་དེའི་སྒང་ལ་མོ་རང་གི་ལས་ཀ་ལས་པ་གི་གསོག་དངུལ་ཅིག་འདུག་གསོག་དངུལ་དེ་ཡང་མོ་རང་ལ་ད་ལྟ་རག་མི་འདུག་ད་ང་ཚོ་མཉམ་པོ་ཉན་མཁན་དང་དཔང་རྟགས་འདི་རེད། མོ་རང་དང་དགུ་གཅིག་གསུམ་ཚོགས་པ་གི་ཚོགས་གཙོ་གཉིས་ཀ་སྐད་ཆ་བཤད་པ་གི་དཔང་རྟགས་འདི་རེད། རྣམ་པ་ཚོས་ཡག་པོ་ཉོན་ཨ། ཡག་པོ་ཉོན་མ་གཞི་འགོ་ཚུགས་མ་དང་ཡག་པོ་ཉོན། ངེད་ཀྱི་PF་དེ་རག་རེད། དེ་ལ་ངེད་ཀྱི་PF་ལབ་ན་སོ་སོ་ས་ཁྱོན་གསོག་དངུལ་དེ། ད་ལྟ་དེ་རེད། དེ་ཁྱོད་རང་ཁང་གླ་ཡར་སྤྲད་རྒྱུ་མེད། ཁང་པ་ཡར་སྤྲད་རྒྱུ་མེད་ཅེས་རག་གི་མ་རེད། ཁང་པ་ཡར་ད་དེ་ཁྱོད་ཞིག་ལ་རྩིས་སྤྲད་དགོས་རེད། ང་ཚོ་ལས་བྱེད་རག་དགོས་པ་རེད། ཨ་ནི་ཁ་ཤས་ནི་ཁོ་ལ་སྤྲད་ས་འདུག་ཨ་ནི། ཁོ་ལ་སྤྲད་ས་འདུག་ཁོ་ཁ་ཤས་ནི་ད་ལྟ་ཁོ་རང་ཁོ་གཉིས་སྐད་ཆ་བཤད་ཚར་རེད། ཨོ་ཁེ། དངོས་གནས་ཁོ་གཉིས་ད་ལྟ་འཇིགས་མེད་ཡིས་དེ། བྱས་ཙང་། མོ་ལ་གསོག་དངུལ་དེ་སྤྲད་ཀྱི་ཡིན་དང་མིན་སྐོར་ནས་སྐད་ཆ་དྲིས་འདུག་སྤྲད་ཀྱི་ཡིན་ཟེར་ནས་ཁས་ལེན་གྱི་མི་འདུག་དེ་ནས་མོ་རང་གི་གཞན་པ་དེ་སྤྲད་ཚར་འདུག་བ། གསོག་དངུལ་དེ་སྤྲད་ཚར་འདུག་བ། ང་ལ་མི་སྤྲད་དགོས་རྒྱུ་མཚན་མི་འདུག་བ། དེ་བདེན་པ་རེད་བ། གཞན་པ་ལས་ཀ་ལས་གི་འགྲོ་མཁན་དེ་ལ་སྤྲད་ཡོད་པ་ཡིན་ན་མོ་རང་ལ་སྤྲད་དགོས་རེད་བ། གང་ཡིན་ཟེར་བ་ཡིན་ན། མོ་རང་གིས་ང་ལས་ཀ་ལས་འདོད་མི་འདུག་ཟེར་ནས་གི་ལམ་སང་མར་ཐོན་རྒྱུ་རེད་མི་འདུག་གང་ཡིན་ཟེར་བ་ཡིན་ན། དགུ་གཅིག་གསུམ་ཚོགས་པ་གི་ཚོགས་གཙོ་གིས་མར་ཕུད་རྒྱུ་རེད་འདུག་མོ་རང་གིས་རྦད་དེ་དགུ་གཅིག་གསུམ་ཚོགས་པ་གི་ཚོགས་གཙོ་ལ་སྐད་ཆ་མ་བཤད་ནས་གི་ང་ཟླ་བ་རྗེས་མ་ནང་མར་ཐོན་གི་ཡིན། ཟླ་བ་གཉིས་རྗེས་ནས་གི་ལས་ཀ་མཚམས་བཞག་གི་ཡིན་ཟེར་ནས་གི་སྐད་ཆ་མ་བཤད་པ་ཡིན་ནས་གི། ལམ་སང་ཨོ་སང་ཉིན་བདེ་བོ་འདུག་སང་ཉིན་ང་ལས་ཀ་ཡོང་གི་མེད་ད། ད་ང་རྦད་དེ་ལས་ཀ་གཞན་པ་ཅིག་རག་སོང་། ཡང་མིན་པ་ཡིན་ན་ལས་ཀ་ལས་འདོད་མི་འདུག་ཟེར་བ་ཡིན་ན། དེ་ནས་དགུ་གཅིག་གསུམ་ཚོགས་པ་གི་ཚོགས་གཙོ་ཁོང་ཁྲོ་ཟ་ནས་མོ་རང་ལ་ཟླ་ཕོགས་མ་སྤྲད་ན་འགྲིག་གི་ཡོད་རེད། གསོག་དངུལ་མ་སྤྲད་ན་འགྲིག་གི་ཡོད་རེད་བ། ལྷག་པར་དུ་གསོག་དངུལ། ཡིན་པ་ཡིན་ནའང་དེ་རེད་མི་འདུག་དགུ་གཅིག་གསུམ་ཚོགས་པ་ཚོགས་གཙོ་གི་ད་ལྟ་ལས་ཀ་ལས་མཁན་དེ་ན་མ་འགྲོ་ཉིན་ལམ་སང་ཕུད་རྒྱུ་རེད་འདུག་དེ་འདྲ་ཡིན་པ་སོང་ཙང་གསོག་དངུལ་སྤྲད་དགོས་ཀྱི་འདུག་གསོག་དངུལ་སྤྲད་པ་གི་ལུགས་སྲོལ་ནི་འདུག་ལམ་སྲོལ་ནི་འདུག་ལམ་སྲོལ་ཡོད་པ་དགུ་གཅིག་གསུམ་ཚོགས་པ་ཚོགས་གཙོ་ཁོ་རང་ཡིན་པ་ཡིན་ནའང་ཁས་ལེན་སོང་། ད་ལ་ཁོ་རང་ཁོ་གཉིས་སྐད་ཆ་བཤད་ཚར་རེད། ཨོ་ཁེ། དངོས་གནས་ཁོ་གཉིས། ད་ལ་འཇིགས་མེད་ཡིས་ལས་ཤག་དེ་དངོས་གནས་ཡིན་ཟེར་བ་ཡང་ལས་ཤག་རེད་བ། རེད། ཁོ་གཉིས་སྐད་ཆ་བཤད་ཚར་རེད། ཨ་ལས། ཨ་ནི་ང་ཁང་པ་འདི་ཁྲིད་ནི་ར་འོ་ར། རེད་རེད་རེད། ད་ཧ་ད་གཉིས་ཀྱི་ལ་རག་གི་ན་འོ་ར། ཁྱེད་རང་ཁང་པ་ཚང་མ་ཡར་རྩིས་སྤྲད། རྩིས་སྤྲད་ནས་ཚུར་ཤོག་ཨ་ནི་PF་རག་གི་ར། མ་ད་རག་གི་མ་རེད། དེ་དུས་ཁང་པ་ཡར་རྩིས་སྤྲད། འོ་རྩིས་སྤྲད་ནི་རག་གི་རེད་བ། ཡར་རྩིས་སྤྲད་དགོས། དེ་ནི་རྩིས་སྤྲད་མ་རྩིས་སྤྲད་ནི་དེ་ནི་ཁྱེད་རང་ཡར་ཤོག་ཁོ་ལ་ངེས་སུ་ཤོག་ཁོ་ལ། མ་རེད། ད་རྡོག་རྡོག་ངས་ཅིག་གསོག་དངུལ་དེ་རག་གི་རེད་བ། ཁྱེད་རང་ཁང་པ་རྩིས་སྤྲད། གློག་རིན་ཚང་མ་རྩིས་སྤྲད། བགྲོ་གླེང་ཚང་མ་རྩིས་རྒྱག་དེ་ནས་ངས་ཚུར་ཧྲུའུ་ལབ་ཨ་རེད། མ་རེད། ཚོགས་གཙོ་དེ་ལ་སླེབས་ནས་རག་གི་རེད་བས་ལས་ད་ང་ལ་རག་གི་རེད། ང་ཐག་བཅད་ཡ་མ་རེད། ཁ་ཅིག་ད་རུ་ཅི་རེད་ལ། ཁྱེད་རང་ད་རུ་ཅི་རེད་མ་ཅི་དུས་ཚོད་སྤྲད་རེད་ད། ལས་ཤག་དུ་ཁོ་རང་ལས་ཤག་རེད་བ་རེད། ད་རུ་ཅི་རེད་ལ་ཁྱེད་རང་ལས་ཤག་ང་ལ་རྩིས་སྤྲད། ང་རྩིས་སྤྲད་རེད་ད། ལས་ཤག་ཚང་མ་གཙང་མ་བཟོས་མ་དགོས། ཚོགས་པ་ཅ་ལག་ཡོད་པ་དེ་ང་རྩིས་སྤྲད། དངུལ་རིགས་ཚང་མ་རྩིས་སྤྲད། དངུལ་རིགས་ཚང་མ་ཡ་དངུལ་གཉེར་དུ་རྩིས་རྒྱག་དེ་ནས། རང་ཉིད་ཡི་སུ་མི་ལ་སྐད་ཆ་བཤད་ཆོག་གི་རེད། ཁོ་ལ་དེ་ལོ་ཐོ་ཐེབས་པ་རེད་ད། མ་རེད། ད་རྡོག་རྡོག་རག་ཡ་རག་གི་རེད་ལབ་དགོས་རེད་བ་ད། རག་མ་རག་མ་རེད། ཚོགས་པ་ཡི་འགྲོ་སྟངས་བྱེད་རེད་བ་རེད། ཧ་གོ་གི། ཚོགས་པ་འགྲོ་སྟངས་ང་ཧ་གོ་གི། ཚོགས་པ་འགྲོ་སྟངས་ང་ཧ་གོ་གི། ད་ངས་རྡོག་རྡོག་ག་ལབ་དགོས་ལབ་ན་ང་ལ་ངེད་ཀྱི་སོ་ང་རང་སོ་དངུལ་ངེད་ཀྱི་ལན་མ་མི་ཟླ་བ་ཟླ་བ་ཆགས་ཀྱི་འོ་ནི་ང་ལ་རག་གི་རེད་བ་ལབ། བྱ་སྟངས་དེ་བྱེད། སྐད་ཆ་དང་བྱ་སྟངས་དེ་བྱེད། བྱ་སྟངས་གཉིས་པ་ཕ་ཁུ་བྱང་པེ་ཤག་སྤྲད་པ་གཉིས་མ་ཕ་ཁུ་གསལ་བ་ཅིག་ཡོང་ཤོག་པ་ལོ། ད་དེ་ཡོང་གི་མ་རེད། ད་དང་པོ་ཏིས་ད་ཡོང་མ་ཡོང་མ་རེད། ད་མ་རེད། ཡོང་མ་ཡོང་མ་རེད། དང་པོ་ཉིན་ད་ཡོང་མ་ཡོང་མ་རེད། ང་དེ་ཚེ་རྒྱ་གར་ ད་ཡོང་མ་ཡོང་མ་རེད། རྡོག་རྡོག་913་ཚོགས་པ་གི་ཚོགས་གཙོ་གི་མོ་རང་གི་ཟླ་བ་རེ་ལ་མ་བཅད་པ་གི་སོ་དངུལ་དེ་སྤྲད་ཡག་གི་འདོད་པ་མི་འདུག་སོ་དངུལ་སྤྲད་ཀྱི་ཡོད་མེད་ཟེར་ནས་གི་དྲི་བ་བཏང་པ་ཡིན་ན་དེ་ལ་ལན་རྒྱག་གི་མི་འདུག་ལན་གཞན་པ་ཅིག་རྒྱག་མི་གི་ཡོང་གི་འདུག་སོ་དངུལ་པེ་ཤ་རྒྱ་གར་གི་ཁྲི་1་ཡི་ཡོང་གི་རེད་འདུག་ད་ལྟ་དངུལ་འདི་སྤྲད་བཞག་ན་གལ་མི་འདུག་མོ་རང་དཔེ་སྐྱོ་བོ་སྐྱོ་བོ་རེད། མོ་རང་ཉོ་རྗེས་ལས་ཀ་འདི་གི་སྤི་འདུག་དཔེ་དེ། འོ་ནི་ཁོ་རང་སྤྲད་མི་འདུག་ཁྱེད་རང་སྤི་གི་ཡིན། བདུན་ཕྲག་རྗེས་མ་ནང་སྤི་གི་ཡིན། ད་བདུན་ཕྲག་གཉིས་ཟེར་དགོས་འདུག་བདུན་ཕྲག་གཉིས་ཀྱི་རྗེས་ནས་སྤི་གི་ཡིན། ཟླ་བ་གཅིག་གི་རྗེས་ནས་སྤི་གི་ཡིན། ཟླ་བ་གཉིས་ཀྱི་རྗེས་ནས་སྤི་གི་ཡིན་ཟེར་བ་ཡིན་ན་དེ་ནི་མོ་རང་ལ་ལས་ཀ་གཞན་པ་བཙལ་ཡག་གི་ཆུ་ཚོད་ཡོད་ཀྱི་ཡོད་རེད་བ། ད་ལམ་སང་དེ་འདྲ་ཅིག་སྤི་བ་ཡིན་ན་ཡག་པོ་མ་རེད་བ། སྦྱིན་བདག་གི་ནོར་འཁྲུལ་ས་ནས་གི་ལས་ཀ་ལས་མཁན་དེ་མགྱོགས་པོ་བའི་ལམ་སང་འདི་འདྲ་ཅིག་ནས་གི་སྤི་བ་ཡིན་ན་སྦྱིན་བདག་གི་ལས་ཀ་ལས་མཁན་དེ་ལ་ཟླ་བ་གཉིས་ཀྱི་བཀའ་བཞིན་གི་ཟླ་ཕོགས་སྤྲད་དགོས་རེད་ད། ཟླ་བ་གཉིས་ཀྱི་བཀའ་བཞིན་ཟླ་ཕོགས་སྤྲད་དགོས་རེད། ཡིན་པ་ཡིན་ནའང་རྒྱ་གར་འགྲོ་ཡིན་པ་ཡིན་ན་ལས་ཀ་ལས་མཁན་དེ་ཚོའི་རང་དབང་དང་ཐོབ་ཐང་མི་འདུག་བ། དེ་འདྲ་ཡིན་པ་སོང་ཙང་མགྱོགས་པོ་གི་དེ་འདྲ་ཅིག་མ་སྤི་བྱས་པ་ཡིན་ནའང་རྒྱ་གར་ལུང་པ་ནས་གི་དམིགས་བསལ་གི་ཁྲིམས་ཐོག་གི་བཅད་པ་ཡིན་ནའང་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་ཟེར་གྱི་འདུག་བ། དེར་མ་གཞི་འདུལ་བ་ཡིན་པ་ན་དཔེ་བཟང་རེད། སྦྱིན་བདག་གི་འདི་འདྲ་ཞིག་ནས་མགྱོགས་པོ་སྤི་བ་ཡིན་ན་ཟླ་བ་གཉིས་བཀའ་བཞིན་གི་ཟླ་ཕོགས་སྤྲད་དགོས་རེད། ཟླ་ཕོགས་མ་སྤྲད་ནས་གི་ཁྱེད་རང་གི་ལས་ཀ་ལས་མཁན་དེ་འདྲ་ཅིག་ལམ་སང་སྤི་བ་ཡིན་ན་དཔེ་བཟང་རེད། ད་ག་ནང་བཞིན་དུ་ལས་ཀ་ལས་མཁན་ཡིན་པ་ཡིན་ནའང་ངའི་ལས་ཀ་ཟླ་བ་གཉིས་ཀྱི་རྗེས་ནས་གི་མཚམས་བཞག་གི་ཡིན་ཟེར་ནས་གི་སྦྱིན་བདག་ལ་ལབ་དགོས་རེད་ད། མ་ལབ་ནས་གི་འོ་སང་ཉིན་ནས་གི་ང་ལས་ཀ་ལས་ཀ་ཡོང་གི་མེད་ཟེར་བ་ཡིན་ན། དེ་ནས་ཁྱེད་རང་གི་ཟླ་བ་གཅིག་བཀའ་བཞིན་ན་འདྲ་གི་འདུག་ཉི་མ་15་ཡིན་ན་འདྲ་གི་འདུག་དེ་ལས་ཀ་ལས་པ་གི་པེ་ཤ་དེ་སྦྱིན་བདག་གིས་འཁྱེར་འགྲོ་ད། མ་སྤྲད་ན་འགྲིག་གི་ཡོད་རེད། གང་ཡིན་ཟེར་བ་ན། སྦྱིན་བདག་གི་ཁེ་ཕན་དང་ལས་ཀ་ལས་མཁན་གྱི་ཁེ་ཕན་གཉིས་ཆ་སྲུང་སྐྱོབ་བྱ་དགོས་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་རེད། 913་ཚོགས་པ་གི་ཚོགས་གཙོ་གི་མོ་སྤི་སྟངས་དེ་དངོས་གནས་དྲང་གནས་གི་མོ་རང་གི་ཐོབ་ཐང་ལ་རྩ་བ་ཉིད་ནས་གུས་བཀུར་བྱེད་མི་འདུག་བ། དེ་འདྲ་ཡིན་པ་སོང་ཙང་མ་མཐའ་ཡང་མོ་རང་གི་གླ་ཆ་སྤྲད་དགོས་རེད་ད། སོ་དངུལ་དེ་སྤྲད་དགོས་རེད། དེ་ནས་བདུན་ཕྲག་གཉིས་ཀྱི་མཉམ་གྱི་ལས་ཀ་ལས་འདུག་བ། དེའི་གླ་ཆ་སྤྲད་དགོས་འདུག་བ། དེ་ཡིན་གཅིག་མིན་གཉིས་སྤྲད་དགོས་རེད་ད། ཁྲི་2། དེ་ཡིན་གཅིག་མིན་གཉིས་སྤྲད་དགོས་རེད། ད་ངས་ཡོང་མ་ཡོང་མ་རེད། ཁྱེད་རང་རྩིས་རྒྱག་དབང་ཆ་ལ་ཡོད་མ་རེད་ད་ལ། རྩིས་རྒྱག་དབང་ཆ་ཡོད་མ་རེད། ངས་སྐད་ཆ་དྲིས་པ་དེ་ཡིན་གྱི་ཡིན། དང་པོ་ཉན་གྱི་མི་འདུག་ཨ། འདི་དེ་མཐོང་གི་འདུག་དེ། རྩིས་རྒྱག་དབང་ཆ་ཡོད་རེད་ད། མོ་རང་གི་ལས་ཀ་ལས་བྱེད་པ་གི་མོ་རང་ཟླ་ཕོགས་རེད་བ། མོ་རང་པེ་ཤ་རེད་བ། མོ་རང་ཆུ་ཚོད་རེ་རེ་བཞིན་དུ་དཀའ་ལས་བརྒྱབ་ནས་སོ་སོ་གི་སྒེར་པ་གི་ཆུ་ཚོད་རང་གི་ཆུ་ཚོད་དེ་བཙོང་ནས་གླ་ཆ་རག་རྒྱུ་རེད་བ། དེ་གླ་ཆ་དེ་རྩིས་རྒྱག་གི་ཐོབ་ཐང་ཡོད་ད་ཡོད། དེ་མིན་པ་ཡིན་ན་དེ་ནི་བྲན་གཡོག་རེད་བ། ཚང་མ། འོ་འདི་ད་ངས་དང་པོ་ད་སོ་སོ་ལ་ངས་ཡག་པོ་ཞིག་ནས་ང་དེ་ཚེ་རྒྱ་གར་སླེབས་དགོས་ར་ནས་ཆ་ཤེས་དགོས་ར་ཡ། ངེད་ཀྱི་སོ་དངུལ་འདི་རག་གི་རེད་མ་རེད། རག་གི་རེད་ན་རེད་ལབ་དང་མ་རེད་ན་མ་རེད་ལབ་དང་། ང་ན་ངས་བཤད་པ་ནང་བཞིན་བྱས། སོ་དངུལ་ངས་ཚོ་མ་རག་དགོས་ར་བ་ཁྱོད་ཨ་རེད། སོ་དངུལ་ངས་ལག་པ་ནས་རག་དགོས་ར་བ་རེད། དེ་ཡིན་པ་ད་སོ་དངུལ་དེ་ཁྱེད་རང་གིས་ལས་ཀ་བྱས་ཏེ་བཀོད་རེད། སོ་དངུལ་ཆགས་རེད་བ་རེད། ཁང་གླ་དེ་ཁང་པ་ཡག་ཚོད་སྤྲད། ང་འབའ་ཡོང་རོགས་གྱིས་ཟེར། ཁང་པ་ནས་ཅ་ལག་ཡོད་པ་དེ་ང་ཚོ་རྩིས་སྤྲད་དགོས་བ་རེད། ཡང་ལོ་རེ་གི་དངུལ་གཉེར་དེ་ལ་དངུལ་གཉེར་རྩིས་རྒྱག་དགོས་བ་རེད། དེ་བྱས། དེ་ནས་དེ་བྱས་ནས་རང་ཉིད་ད་སོ་དངུལ་སྒང་ལ་སྐད་ཆ་བཤད་ཆོག་གི་རེད། ད་མ་རེད། ད་རྡོག་རྡོག་རག་གི་རེད་མ་རེད། འོང་འདི་ལ་རག་མ་རག་ད་ལ་ཐག་བཅད་ཡོད་མ་རེད། ཁྱོད་རང་ཐག་བཅད་ཡོད་མ་རེད། ཉི་མ་ཏ་རིག་14་ཞིག་ད་འོང་འདི་ག་ལ་ང་པུ་ལིས་མཉམ་དུ་སླེབས་འོང་ལ། པུ་ལིས་ཁྲིད་ཤོག་ཁྲིད་ཤོག་སླེབས་འོང་སླེབས་འོང་། ཁ་ཁྲིད་ཤོག་པུ་ལིས་ཁྲིད་ཤོག་ག་ཅི་ཁྲིད་ཤོག་པུ་ལིས་མཉམ་དུ་ཁྲིད་པ། ད་པུ་ལིས་ཁྲིད་ནས་ཡོང་གི་རེད་ཟེར་ནས་སྐད་ཆ་བཤད་སོང་། མོ་ལ་ཁག་ཡོད་མ་རེད། པུ་ལིས་ཁྲིད་ནས་ཡོང་གི་ཡིན་མ་ལབ་པ་ཡིན་ན་རྩ་བ་ཉིད་ནས་གི་ཐབས་ཤེས་གཞན་མི་འདུག་བ། དེ་ནས་ཁོས་ སྡིགས་ར་བཏང་ནས་གི་གཏོར་ཁུལ་ཡིན་ཟེར་ནས་གི་དམངས་གཙོ་ཁོ་རང་ཞུ་གི་འདུག་ཨ། དངོས་གནས་དྲང་གནས་དེ་འདྲ་བྱས་པ་ཡིན་ན་བུ་མོ་གཅིག་གི་ཉོག་གི་དངོས་གནས་ཁག་ཡོད་མ་རེད་བ། པུ་ལི་སི་ཁྲིད་ནས་མ་ཡོང་པ་ཡིན་ན་ཐབས་ཤེས་མི་འདུག་ཨ། དཔེ་དེ་མོ་རང་གི་པེ་ཤ་གསོག་དངུལ་དེ་མོ་རང་ལ་སྤྲད་ཀྱི་མི་འདུག་ཡིན་པ་ཡིན་ནའང་ལས་ཀ་ལས་མཁན་གཞན་པ་ཅིག་ལ་སྤྲད་འདུག་ད་པུ་ལི་སི་ཁྲིད་ནས་ཡོང་གི་ཡིན་ཟེར་ནས་གི་དེ་ནས་ཁོ་ལ་ཉེན་བརྡ་བཏང་ཡོད་རེད་བ། དེ་ནས་9:13 པའི་ཆུ་ཚོད་ཁོང་ཁྲོ་ཟ་ནས་གི་དཔེ་དེ་ད་དཔེ་དེ་མོ་ལ་ལག་པ་བཅག་འདུག་ཡིན་ད་ཡིན། ཡིན་ད་ཡིན། ང་ཁྲིད་ནས་ལས་ངེད་ཀྱི་གསོག་དངུལ་འདི་ལ་ངས་བཞག་ཡོད་མ་རེད། ད་འདི་ང་རང་ཧ་མ་རེད་མ་རེད། ད་ཁྱེད་རང་ལོ་ཏོག་ཐེབས་པ་བྱེད་དགོས། ད་ཁྱེད་རང་ཁྲིད་ཤོག་ཁྲིད་ཤོག་ང་དང་པོ་དེ་རྩིས་རྒྱག་ག་སླེབས་མེད། ད་སྐད་ཆ་ཡག་པོ་ཅིག་ལབ་ཀྱི་ཡོད། ད་འདི་ད་ང་ང་རྒྱལ་ག་ལ་འདི་ང་རྩིས་རྒྱག་ག་སླེབས་མེད། ང་རང་དཔེ་ལྟ་ཡ་ཡོད་མ་རེད། ད་ཁྱེད་རང་འཇིགས་མེད་དཔེ་ལྟ་ཡ་ལ་ལ་དཔེ་ལྟ་ཡ་ཡོད་མ་རེད། ཁྱེད་རང་ད་ང་འཇིགས་མེད་རྒན་འཇིགས་མེད་ལ་དཔེ་ལྟ་ག་ལ་སླེབས་མེད། ཁྱེད་རང་རྩིས་ཁྲ་གང་མ། ག་རེ་ལྷག་བཞག་ཡིན་ལ། ག་རེ་རྩིས་ཁྲ་ལ་རྙོག་དྲ་ལྷག་བཞག་ཁོ་ང་ལ་རྩིས་ཁྲ་ལ་རྙོག་དྲ་ལྷག་བཞག་ས། འདི་ལ་འོ་སྐལ་བཟང་འོ་ཅི་བལྟས་མ་སོང་ན་འོ། འོ་ཅི་ཕ་འདི་ཚང་མ་དེ་ལ་ཡོད་རེད། བིལ་ནི་དེ་ལ་འདི་ག་རང་ལ་ཡོད་རེད། འོ་འདི་ཚོ་སྤྲད། ག་རེ་རྩིས་ཁྲ་རྙོག་དྲ་ལྷག་སྤྲད་མ་རོགས་ལ་ཁོས་ད། ད་འོ་འདི་འདི་ཕ་འདི་ཁྱི་འདི་བྲལ་གཅིག་པོ་རེད། མ་རེད། ཁྱེད་རང་ཡང་སྤྲད་དགོས་ནི་ཁོ་ཚོས་ཁུ་ཤི་སུ་ཁྱེད་རང་ཡང་སྤྲད་ཁ་འགྲོ་མེད་འགྲོ། ཁོ་ཚོ་ང་ལ་ཁྱི་ཤི་ལབ་མ་སོང་། ཡ་ངས་ད་ལྟ་རང་ཚོང་དང་ཡ་འགྲིག་ཤ་ལ་བཏང་ཏིས་ཀྱང་། ཏིས་ཀྱང་ཁྱོད་ང་ལ་ཏིས། ཁྱེད་རང་ཏིས། ད་ཁྱེད་རང་ཏིས་ཀྱང་ཡོད་མི་འདུག་ད་ཁྱེད་རང་ཏིས་པ་ཡོད་ཡ་མ་རེད། གསོག་དངུལ་སློང་ག་འགྲོ་བའི་སྐབས་དེ་ལ་རེད། ཉོག་གི་མོ་རང་གི་པེ་ཤ་གསོག་དངུལ་དེ་ལེན་ག་འགྲོ་བའི་སྐབས་སུ་སྤྲད་ཡ་ཕར་བཞག་ནས་བོད་དེ་འཁྲུག་པ་ཤོར་བ་གི་དཔང་རྟགས་ངའི་སྒང་ནས་བསྟན་པ་དེ་རེད། མོ་རང་ལ་དཔེ་དེ་ལག་པ་འཇར་ནས་གི་འདི་འདྲ་ཞིག་ཅི་པར་ལྟ་ནས་འདི་འདྲ་ཞིག་དཔེ་དེ་ལག་པ་ལ་དེ་སི་མ་བོ་འགྲོ་དེ་འདྲ་བཟོས་འདུག་འོ་དེ་འདྲ་ཞིག་ནི་གི་དཔེ་དེ་ཕྱི་ལོགས་མ་སྤེལ་རེད་ཟེར་གི་འདུག་གང་ལྟར་ཀྱང་དངོས་གནས་དྲང་གནས་གི་དེ་འདྲ་བྱས་པ་ཡག་པོ་ཁྱོན་ནས་མ་རེད་བ། བོད་པ་གི་བུ་མོ་ཆུང་ཆུང་དེ་འདྲ་ཅིག་དངོས་གནས་དྲང་གནས་གི་སྐྱོ་བོ་དེ་འདྲ་ཅིག་ལས་ཀ་ནས་གི་དཔེ་དེ་ལམ་སང་སྤེལ་ནས་རེད་བ། ཟླ་བ་རྗེས་མ་ནང་སྤེལ་གི་ཡིན། ཟླ་བ་གཉིས་ཀྱི་རྗེས་ནས་སྤེལ་གི་ཡིན། དེ་འདྲ་གི་སྐད་ཆ་མ་བཤད་ནས་གི་ལམ་སང་སྤེལ། ལམ་སང་སྤེལ་བ་ཙམ་ཞིག་མ་ཚད་ད་ལྟ་ཐ་ན་མོ་རང་གི་བསགས་བཞག་པའི་དངུལ་དེ་སྤྲད་མི་འདུག་བ། མོ་རང་ལ་གསོག་དངུལ་དེ་སྤྲད་པ་ཡིན་ན་སྤྲད་ཡག་གི་ལུགས་སྲོལ་མེད་པ་རེད་མི་འདུག 9:13 ནང་ལོགས་ནས་གི་དེ་སྤྲད་ཡག་གི་ལུགས་སྲོལ་འདུག་ལུགས་སྲོལ་ཡོད་པ་ཙམ་ཞིག་མ་ཚད་9:13གི་ངོ་ཉིན་ལ་གསོག་དངུལ་ཚང་མ་རག་ནས་གི་དེ་ནས་ཁོ་རང་གི་ལས་མཚམས་བཞག་ནས་གི་འགྲོ་འདུག་བ། ཡིན་པ་ཡིན་ན་ཡང་ད་ལྟ་མོ་ལ་གསོག་དངུལ་སྤྲད་མི་འདུག་དེ་ཚོ་རྩ་བ་ཉིད་ནས་གི་དྲང་མོ་མ་རེད། དེ་འདྲ་ཡིན་པ་སོང་ཙང་ངས་9:13གི་ཚོགས་གཙོ་དང་མཉམ་པོ་གི་ཚོང་རྒྱག་གི་ཡིན་རེད་བ། ང་ཚོང་པ་རེད། དེ་ནས་ཁྱེད་རང་ཏན་ཏན་ཚོང་ལ་དཔེ་དགའ་བོ་ཡོད་རེད། ཁྱེད་རང་ཚོང་པ་རེད་འདུག་ད་ང་གཉིས་ཚོང་རྒྱག་གི་ཡིན། ངའི་ལག་པ་ལ་ཁྱེད་རང་གི་གནས་ཚུལ་མང་པོ་རག་སོང་། གསང་བ་གི་གནས་ཚུལ་མང་པོ་རག་སོང་། གསང་བ་གི་གནས་ཚུལ་རག་པ་གི་ནང་ལོགས་ནས་གི་ཐུང་ཐུང་ཅིག་ངས་སྒང་ནས་གི་བསྐུར་ཚར་ཡིན་པ། ད་ལྟ་མང་པོ་ལྷག་བསྡད་ཡོད། དེ་འདྲ་ཡིན་པ་སོང་ཙང་ཁྱེད་རང་གི་མོ་ལ་མོ་རང་གི་གླ་ཆ་ཡིན་ན་འདྲ་གི་འདུག་གསོག་དངུལ་ཡིན་ན་འདྲ་གི་འདུག་ཚང་མ་མཉམ་པོ་བསྡོམས་ནས་རྒྱ་གར་གི་པེ་ཤ་20000ཅིག་རེད་འདུག 20000ནི་དངོས་གནས་དྲང་གནས་གི་མང་པོ་མ་རེད་ད། མོ་ལ་20000དེ་སྤྲད། སྤྲད་པ་ཡིན་ན་དེ་ནས་ངའི་ལག་ཏུ་རག་པ་གི་9:13ཚོགས་པ་གི་ཚོགས་གཙོ་གི་གསང་བ་གི་གནས་ཚུལ་ཡོད་བ། གནས་ཚུལ་དེ་ངས་མར་བཀྲམ་གི་མེད། གང་ཡིན་ཟེར་བ་ན་ཁོ་རང་གི་སྐད་ཆ་བཤད་པ་མང་པོ་ཞིག་ཅིག་ངའི་ལག་པ་ནས་ད་ལྟ་ཡོད། ཡིན་པ་ཡིན་ནའང་ངས་9:13ཚོགས་པ་གི་ཚོགས་གཙོ་ལ་དེ་འདྲ་སྡུག་ཅག་ཤུགས་ཆེན་པོ་བྱ་ཉན་འགྲོ་གི་མི་འདུག་གང་ཡིན་ཟེར་བ་ན་ཁོ་རང་ཉག་གི་བོད་པ་ཅིག་རེད། ཁོ་རང་ལ་སྐྱེ་དམན་ནི་མི་འདུག་སྤུ་གུ་ནི་མི་འདུག་ཁོ་རང་མྱི་རྐྱང་རྟ་རྐྱང་ཅིག་རེད། ས་མཐའ་ནས་གི་མྱི་རྐྱང་རྟ་རྐྱང་སུ་དེ་འདྲ་ཅིག་འཚོ་བ་སྐྱེལ་ནས་བསྡད་དགོས་ན་ང་ཧ་གོ་ཡོད། ཉམས་མྱོང་གཅིག་པ་རྐྱང་ཡིན། དེ་འདྲ་ཡིན་པ་སོང་ཙང་དཀའ་ལས་ཁག་པོ་ཡོད་རེད། ད་ཁོ་རང་འདྲ་བོ་ཡིན་པ་ཡིན་ན་དངོས་གནས་དྲང་གནས་གི་མི་སྐྱ་ནི་རེད། སྐྱེ་དམན་ལགས་ནས་གི་སྤུ་གུ་སྐྱེས་ནས་མ་འོངས་པ་གི་འཚོ་རྟེན་ཅིག་བྱུང་ན་དངོས་གནས་དྲང་གནས་ཡག་པོ་འདུག་དེ་ནས་ང་འདྲ་བོ་ཡིན་པ་ཡིན་ན་ཁོ་རང་སྲུང་སྐྱོབ་ཆེད་དུ་དེའི་གནས་ཚུལ་ཚང་མ་འོ་མ་བཀྲམ་གི་མེད། ཁོ་རང་ཡིན་པ་ཡིན་ན་དངོས་གནས་དྲང་གནས་གི་དེའི་བུ་མོ་དེ་ལ་བསམ་ཤེས་བཏང་ནས་གི་པེ་ཤ་20000སྤྲད་ཤོག 20000དངོས་གནས་དྲང་གནས་གི་གོང་ཁེ་བོ་རེད་ད། གནས་ཚུལ་དེའི་རིན་ཐང་རྒྱ་གར་གི་པེ་ཤ་20000་ལས་དངོས་གནས་དྲང་གནས་ཀྱི་ལྷག་རེད་ད། རྒྱ་གར་གི་འབུམ་ཁ་ཤས་ཤིག་ནང་འགྲིག་གི་འདུག་དེ་འདྲ་ཡིན་པ་སོང་ཙང་ད་ལྟ་སོ་སོ་གི་མཚན་དང་སྙན་གྲགས་དེ་སྲུང་སྐྱོབ་བྱ་ཆེད་དུ་ད་དངོས་གནས་དྲང་གནས་དང་ཁ་ཐུག་ཁོང་ཁྲོ་ཟ་ནས་དེ་འདྲ་ཅིག་ཆོས་སུ་ཡོད་མ་རེད། ད་ལྟ་དེ་བུ་མོ་དེ་ལ་རྒྱ་གར་གི་པེ་ཤ་20000་སྤྲད་ནས་དེ་ནས་ཁྱེད་རང་གཉིས་ཀ་འགྲིག་པ་བྱེད། གང་ཡིན་ཟེར་པ་ན་ངའི་རེ་བ་ལ་ད་ལྟ་གི་བུ་མོ་དེ་དང་སྐུ་མཆེད་གསུམ་པོ་ཚོགས་གཙོ་གཉིས་ཀ་འགྲིག་མཐུན་བྱུང་པ་ཡིན་ན་དགའ་བོ་ཡོད། དེ་འདྲ་ཡིན་པ་སོང་ཙང་ང་ཁྱེད་རང་གཉིས་ཀྱི་བར་དུ་གི་གཟི་བ་ཟེར་ན་མི་འདུག་བ་སྤང་ཞིག་གི་ཡོད། དེ་འདྲ་ཡིན་པ་སོང་ཙང་ཁྱེད་རང་གཉིས་ཀ་འཆམ་པོ་ཡོང་ཡ་ཆེད་དུ་དངོས་གནས་དྲང་གནས་ཀྱི་མོ་ལ་པེ་ཤ་20000་སྤྲད་ཡག་གི་རེ་བ་ཡོད། མ་གཞི་ནས་གི་པེ་ཤ་20000་དེ་སྐུ་མཆེད་གསུམ་ཚོགས་པ་གི་ནི་མ་རེད། ཚོགས་གཙོ་གི་ནི་མ་རེད། གང་ཡིན་ཟེར་པ་ན་མོ་རང་གི་སྙིང་རྗེ་གི་དཀའ་ལས་བརྒྱབ་ནས་གི་བསགས་བཞག་པ་གི་ས་དངུལ་དང་མོ་རང་གི་གླ་ཆ་རེད་འདུག་བ། དེ་འདྲ་ཡིན་པ་སོང་ཙང་དེ་ཕར་སྤྲད་ཤོག་ད། དེ་ནས་རྙོག་དྲ་ཡོད་མ་རེད། ད་ག་རེ་ཕམ་ཟེར་ཡང་ཡོད་རེད། དངོས་གནས་ད་རེད་བ།